བ་ཁུལ་ལ་དོ་སྣང་དང་རྒྱུས་ལོན་བྱས་ཏེ། རྔ་བའི་ཡུལ་གྱི་མཐོང་ཐོས་སྣ་ཚོགས་ཁྱེད་ལ་འབུལ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་གངས་ཅན་མཐོ་སྒང་གི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་མཚོ་མོ་སྐྱིད་ཡིན། རེད། དེ་ཡིན་ན་དེ་རིང་གི་དྲ་ལམ་གསར་འགྱུར་དང་སྐབས་དོན་བརྗེ་གླེང་། མང་ཚོགས་མཐོང་ཐོས་བཅས་ཀྱི་ནང་དུ་ལྟ་རིན་ཡོད་པའི་གནས་ཚུལ་ག་འདྲ་ཡོད་པར་ད་ང་ཚོས་མཉམ་དུ་རྒྱུས་ལོན་ཟིག་བྱེད་ལ། ཡ། གཟིགས་མོ་ལྷན་རྒྱས། ཐོག་མར་དེ་རིང་གི་དྲ་ལམ་གསར་འགྱུར་ནང་དུ་ང་ཚོས་ཁྱེད་ལ་རྔ་བ་ཁུལ་གྱི་གཟའ་འཁོར་གཅིག་གི་རིང་གི་གསར་འགྱུར་གལ་ཆེན་རྣམས་ཞུ་རྒྱུ་ཡིན་ལ། དེ་ནས་སྐབས་དོན་བརྗེ་གླེང་གི་ནང་དུ་ཡིན་ཟིག་གི་ང་ཚོས་ཁྱེད་ལ་རྔ་བ་ཁུལ་མོ་རྫོང་གི་གནའ་གྲོང་ཆོས་འཕགས་མིན་ལ་བསྒྱུར་བཀོད་གཏོང་བའི་ལག་ལེན་དང་འཚོལ་ཞིབ་སྐོར་གླེང་རྒྱུ་ཡིན། རེད། དེ་ཡིན་ན་དེ་རིང་གི་མང་ཚོགས་མཐོང་ཐོས་ནང་དུ་ཡིན་ཟིག་གི་ང་ཚོས་ཁྱེད་ལ་རྔ་བ་ཁུལ་གྱིས་སྨན་བཅོས་ལ་བརྟེན་ནས་བུ་བཅོལ་བྱས་པ་ཡིས་མང་ཚོགས་ལ་བདེ་ཐང་བསྐྲུན་པའི་དཔེ་མཚོན་སྐོར་གླེང་རྒྱུ་ཡིན། རེད། ཐོག་མར་དེ་རིང་གི་དྲ་ལམ་གསར་འགྱུར་ཅིག་ལྟ།